བཀྲ་མཛེས་པ་བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་རིང་ང་ཡ་ས་ཆ་གཞན་པ་ཞིག་འགྲོ་ཡ་དང་ང་བོད་ཡིག་སློབ་གྲྭ་མཉམ་དུ་ར། ཨ་ནི་ང་དང་པོ་ནས་ང་གི་དུག་ལོག་དང་ཚང་མ་ངའི་སུཊ་ཀེས་ནང་བླུགས། པེ་ཀིང་ནོ་ཊིས་བྱས། ཨ་ནི་ཡང་ད་ཚ་ཚ་རེད་ད་ར། དངོས་གནས་ད་འོང་ཚ་ཚ་རེད་དེ། ང་ཚོ་ཟང་ངེ་ཟིང་ངེ་ཟང་ངེ་ཟིང་ངེ་ཟང་ངེ་ཟིང་ངེ་རེད་འདིར་དེ། དང་པོ་ནས་བཞིན་ཚང་མ་ཟང་ངེ་ཟིང་ངེ། འོང་འདི་གང་ཡིན་ན་དེ་རིང་ང་དངོས་གནས་ས་ཆ་གཞན་པ་ལུང་པ་གཞན་པ་འགྲོ་ཡ་ར། ཨ་ནི་ཡ། དེ་རིང་ཨ་མ་བར་ཐི་རེད། ཨ་ནི་ཡ་འོང་འདི་གི་ཨ་མ་ད་ཧ་གོ་བོ་དེ་ར། འདི་ཡིན་པ། བར་ཐི་ཡིན་པ་ར། ཨ་ནི་ཡིན་ནའི་ང་དེ་རིང་བྱེད་ཐུབ་ས་མ་རེད་ལབ་པ། ག་ཡིན་ན་ང་ག་ཡིན་ན་ང་དེ་རིང་འགྲོ་ཡ་ར་འོང་འདི་གི། ཨ་ནི་ཅ་ལག་ཚང་མ་པེ་ཀིང་བྱེད་ས་ཡིན་ད་ར། ད་འདི་འགྲོ་འགྲོ་ཡོད་ད་ར། སྒོ་ནས་སྐར་མ་ག་ཚོད་ཡིན་མིན་རྒྱབ་ཀྱི་སྟག་ད་ར། སྒོ་ནས་སྐར་མ། སྒོ་ནས་སྐར་མ་མ། ཨ་མ། 8 དང་སྐར་མ་16་43་འདུག་ད་ང་འགྲོ་ཡ་ཡིན། མཉམ་དུ་ལྟ་རོགས་བྱེད། འདི་ངའི་སུཊ་ཀེས་རེད། འདི་ངའི་ཅོ་ལག་རེད། གཅིག་པ་དེ་དེ་ཚུན་རེད། འོང་འདི་ང་ཁྱེད་ལ་ཡིན་པ། འོང་འདི། ཨ་ནི་རྗེས་ལ་བརྗེ་རོགས་བྱེད་ལེ། ཨ་ནི་པེ་ཤག་གོ་མ། ཧ་ལ་ནི་རྒན་ལགས་ཀྱི་པེ་ཤག་གོ་ལ་ས་ཉན་པ། ཨ་ནི་འོང་འདི་གི། ད་ང་དེ་རིང་འགྲོ་ཡ་བྱེད་ཡིན་ད་ར། ག་བར་འགྲོ་ཡ་མེད། ང་འོང་མེད། ག་ཡིན་ན་ང་ཨ་མ་མཉམ་འགྲོ་ཡ་མ་རེད། ང་བོད་ཡིག་སློབ་གྲྭ་མཉམ་འགྲོ་ཡ་རེད། འོང་འདི་གི། ཨ་ནི་ཡ། ད་ང་འགྲོ་ཡ་ཡིན་ད་ར། སྒོ་ནས་སྐར་མ་10་འདུག་ར། ཡིན་ན་ཡང་འགྲོ་དགོས་རེད་ད། ཨ་མ་དེ་ཁྲིད་བསྡད་འདུག་ག་ཡིན་ན་ང་ཚོ་དེ་ཕུ་ལུ་ཧེ་སི་ལབ་འདུག་དེ་ཨེ་འདི་ར་འོ་ར། མིང་བྲིས་འུར་ལ་རྒན་ལགས་ཀྱིས་ར། འོང་འདི་གི་མིང་བྲིས་འདུག་ཨ་ནི། ད་ཨ་ནི་ཡ་ཁ་ར་ང་འགྲོ་ཡར་དེ་ར། ང་སུཊ་ཀེས་དེ་ཚང་མ་ད་པེ་ཀིང་བྱེད་ས་ཡིན་ད་ར། དེ་འདི་ངའི་ཅོ་ལག་དེ་དོ་ཨ་ཅེ་ཅེ། པེ་ཁུ། འདི་ངའི་པེ་ཁུ་རེད་ད། ཨ་ནི་འདི་ངའི་གི་སུཊ་ཀེས་ནི་ལས་ནི་ཀོ་ཕར་ལ་ར། འོང་འདི། ཨ་ནི་ང་དེ་རིང་འགྲོ་ཡ་ཕྱིན་ད་ར། ཨ་ནི་ཨ་མ་ཁ་ད། ཨ་མ་ཁ་བསམ་ནོ་ར། བུ་མོ་དྲན་ས་རེད། མ་མ་བུ་མོ་ཧབ་ཏ་གཅིག་འགྲོ་ཡ་ར། བདུན་ཕྲག་གཅིག་ང་ཧབ་ཏ་གཅིག་བདུན་ཕྲག་གཅིག་འགྲོ་ཡ་ར། ཡ་བདུན་ཕྲག་གཅིག་ཡོད་དྲན་ས་རེད། ངའི་བུ་མོ་ཐེངས་མ་དང་པོ་ཕྱི་ལོགས་འགྲོ་གི་རེད་དེ་འདྲས། ག་ལ་ང་སྔོན་མ་སྔོན་འགྲོ་གསུམ་པ་ར། ཨ་ནི་འོང་འདི་ང་འགྲོ་ཆོག་མ་རེད། སྔོན་འགྲོ་གསུམ་པ་ནས་འགྲོ་ཆོག་མ་རེད། དེ་ཤ་ད་ང་ལོ་ཉི་མ་ཉི་མ་ཉི་ཤུ། སན་སི་ཀི་རིམ་ལོ་ར་དེ་ལ། ཤོང་མི་འདུག་ཤོང་ས། ཨ་ནི་འོང་ད་ལྟ་གི་ལྟ་གི་བྱེད་ཡོད། ག་ད་ལྟ་གི་ལྟ་གི། ད་ང་ཚོ་ཕྱི་དྲག་རུ་བྱེད་དེ་ར། ད་འགྲོ་ཡ་རེད། སུཊ་ཀེས་ཁྱེར་ནས། ད་ད་མ་ས་མ་ས་རེད། ཤ་ཤ་ཁ་ན། Oh my god. ཆེ་པོ། ཨ་ནི་ད་ང་འགྲོ་ཡ་རེད། ཨ་མ་ཤ་མོ་འདི་ཁོ་ཡོད་ང་སུཊ་ཀེས་ཁྱེར་འགྲོ་ཡ་རེད། འོ་འདི་ལ་འདི་ར་ང་ཁ་ར་ཉི་ལེ་ན་ན་སྤང་ལ་ར་འོ་འདི། དེ་བ་ཀ་ཤི་པེ་ནི་འུ་ཚེ། དེ་ས་དེ་རིང་ང་འགྲོ་ཡ་རེད། དེ་རིང་ག་བ་འགྲོ་མེད། I don't know. ད་སི་སི་ཆི་ཤོ་རྣམ་པ་སོ། ཨ་མ། ཨ་མ་སུཊ་ཀེས་དེ་ཨ་མ་ཁྱེར་ཇོ་ལ་དེ་ངས་ཁྱེར། ཁ་ན་ན་སུཊ་ཀེས་ང་ཁྲིད་ཐུབ་མ། ཨོ་ཇི་གོ་སུ་ཐུབ། ད་ང་འགྲོ་ཡ་ཡིན་ན་ཚོ། ཨ་མདོ་དེ་ལ་ཁུང་རེ་འདུག་ར། ཕྱི་ལོགས་འགྲོ་ན་ན་འོ་མ་རེད། འོང་འདི་གི་ཚ་ང་འགྲོ་ཡ་ཡིན་འདུག་གློག་སྤར་ན་ན་འོ་རེད། གློག་མ་སྤར་ན་ན་འོ་རེད། དེ་གློག་སྤར་ན་ཡོད། ཨ་མ་ཤོག་ང་མར་ལུས་ལ། ནང་དེ་མི། ཨ་ཕ་གི་ཉེ་དུ་ཨེ་རེ་ཞིག་ར། ཨེ་ད་གང་ད་སིའུ་སིའུ་བྱས་ནས་ང་འགྲོ་ཡ་ད་ལ་ཡིན། དེ། ནི་དེ་ནི་ལ་ན་ཕི་རི་སི་ལིག་ནི་མེ་ལེ་ར། བོད་པ་ནི་ལ་ན་རླུང་གཙང་མ་ཐོན་གི་ར། ཨོ་སྐྱིད་པོ་ལ། ང་ཡ་ད་ཨ་ད་ཡར་འགྲོ་མར་འགྲོ་ང་འོང་མེད་པ་ར། ཏྲམ་སི་མེ་རི་ད། ཡ་མ་ཕྱིན་ནས་ཏྲམ་སི་མེ་རི་ན་ཏྲེན་ཨོཕ་བུས། ང་འོང་མེད། ཨ་མ་ཡར་འགྲོ་ཨ་ར། མེ་འཁོར་བབས་ས་ཨ་ནི་མེ་འཁོར་བབས་ས་འགྲོ་ཨ་ར། ཨོ། ཨ་མ་ག་ཞིག་གི། ཨ་མ་ཁྱོད། ནི་ཐ་མི་ད། དེ་ལ་ཧོ་པེ་ད་ཡོ་ལ། ང་དེ་རིང་ལུང་པ་གཞན་པ་ལ། ས་ཆ་གཞན་པ་ལ་ལུང་པ་གཞན་པ། ས་ཆ་གཞན་པ་ལ་ཡ། ང་དེ་རིང་ས་ཆ་གཞན་པ་ལ་འགྲོ་ཡ་ཡིན་ལ། ང་ཧང་མེ་གོ་འགྲོ་ཡ་མེད། ཨ་མ་མཉམ་འགྲོ་ཡ་མ་རེད། ཧ་ལ། གཟའ་མཇུག་སློབ་གྲྭ། ཡ་དེ་དེ་དེ། མིག་ལྟ་ཡི་གེ། གཟའ་མཇུག་སློབ་གྲྭ་ཡི་གྲས་རེད་ལ། གཟའ་མཇུག་སློབ་གྲྭ་ཡི་གྲས་རེད། ཨ་ནི་ང་དེ་རིང་ནིའུ་ཛི་ལན་ལ་ན་བེ་ནིའུ་ལ་འོང་འདི། བེ་ནིའུ། འཚོ་བ་ག་རེ་འདུག་ལབ་པ་རེད། འཚོ་བ་ང་སྐྱིད་པོ་འདུག་ག་རེ་ན་ང་ཚ་དང་པོ་ར་འོང་འདི། ཐེངས་མ་དང་པོ་འགྲོ་བ་ར། ཐེངས་མ་དང་པོ། ཡ་ལ། མོ་མོ། མོ་མོ། ཐམ་དུ་ཤ། པོ་ཆུ། ཨ་ཅག་ཨ་མ་ཚེ་རིང་། སྐྱེ་ཆ་ས། ཨ་སྐྱེ་ད། དེ། ཨ་ཅག་ཁ་སང་གྲོགས་མོ་ས་ར་སི་ལ་བསྟན་འཛིན་ཨང་འདྲེ་ད་ལ་སི་ད་ལ་ཡང་ལ་ཡིན་པ། ལ་ཡིན་པ། ལ་ཡིན་པ། སུ། ཁྱེད་མིང་ག་བསོད་ནམས། བསོད་ནམས། ཁྱེད་ཁ་སང་སྐད་ཆ་དྲིས་ས། ཡུ་ཊུབ་ནང་། བསོད་ནམས་དཔེ་མང་པོ་འདུག་ད། རེད། ཨ་དེ་དེ་བ་ད་རུ་ཟིག་ཚང་མས་ད་རུ། ང་ཚོ་ཡུ་ཊུབ་ལ་འགྲོ་ད། འདུག་ཡུ་ཊུབ་ལ་འགྲོ་ད། འགྲིག་གི་འགྲིག་གི་བྱས་ཨ། ཁྱེད་ཚོ་དེ་ལས་ནི་དེ་ལས་ནི་ཡོད། ཉི་མ་དང་པོ་ག་འདྲ་བྱེད་ལ། ཉི་མ་དང་པོ་ང་ཚོ་དེ་ལས་ཅ་ལག་ཚང་མ་བཞག་ཡ་སྒང་ལ་འགྲོ། ང་ཚོ་ཅ་ལག་ཚང་མ་ཡ་སྒང་ལ་བཞག་ཨ་ནི་རོ་ཆི་ནི་ཡ་ཨོ་སྐོར་ད་ར། ཨ་ནི་སང་ཉིན་དེ་མ་ཡ་གཟའ་མིག་དམར་དེ་མ་ང་ཚོ་ག་ར་དེ་སི་ཤི་པན་ཏེ་སྐྱོ་བྱས་ནས་ཚང་མ་ཨ་འདྲ་བྱས་ནས་གྲ་སྒྲིག་བྱས་ར། ཨ་ནི་ང་ཚོ་སི་ཤི་པན་ཏེ་སྐྱོ་ཨོཾ་མ་ཎི་པདྨེ་ཧཱུྃ་སྐྱོ། ཨ་ནི་ང་ཚོ་དེ་དགོན་པ་དེ་སྐོར་ར་ལྔ་རྒྱག་གོ་ར། དགོན་པ་དེ་ན་འགྲོ་ར། ཇུ་ཏ་ཚང་མ་དེ་ལ་བཞག་ར། ཨ་ནི་དགོན་པ་དེ་ན་ཇུ་ཏ། ཇུ་ཏ་རེད། ལྷམ། ཇུ་ལྷམ་ཚང་མ་ཕྱི་ལོགས་བཞག་ར། དགོན་པ་ནང་འགྲོ་རེད། སྐྱིད་པོ་བྱུང་སོང་། དབྱར་གསེང་ག་འདྲ་བྱུང་སོང་། འདི་ཁྱེད་དབྱར་གསེང་ག་འདྲ་བྱུང་ཡོད་མེད་འོ་འདི་ག་ལ་ཁྱེད་ཅིག་ལབ་འོ་ཚོར་བ་བཤད་འོ་ད། དབྱར་གསེང་ང་སྐྱིད་པོ་བྱུང་ཟེར་ར། ག་ན་ང་དེ་ལ་རྩེད་མོ་རྩེ་འདུག་ཨ་ནི་ང་ཁ་ར་འདི་ཚོང་ཁང་ཡང་འདུག་ཨ་ནི་དགོན་པ་ཡང་མཇལ་འདུག་ཨ་ནི་ ང་ཚོ་ཡི་གེ་ཡ་ཅིག་བསླབ་དགོས་རེད་ར། དེ་ལ་ཡི་གེ་ཉི་མ་གཅིག་མ་བསླབ་མ་སོང་ར། ཨ་ནི་གཟའ་ལྷག་པ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་བཏང་ར། འོ་འདི་ཡང་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོ་དང་པོ་རང་ལ་གཞས་བཏང་རེད་ད་ར། འོ་འདི་རེད། འཁྲུངས་སྐར་ལ་གཞས་འཁྲབ་འདུག་གཞས་འཁྲབ། ཁྱེད་ཚོ་གཞས་སྦྱངས་རེད། དེ་ལ་སྦྱངས་རེད། ག་འདྲ་རེད། ང་ཚོ་སྦྱངས་རེད། རེད། ཨ་ནི། གྲོགས་མོ་མང་ལོས་རག་སྟེ། གྲོགས་མོ། ད་གྲོགས་མོ་ཏག་ཏག་རོ་རེ་གཉིས་ཡོད། གཉིས་ཡོད། ཁྱོད་ཚོ་དེ་ལ་གྲོགས་མོ་མཉམ་སྐད་ཆ་བོད་སྐད་རྒྱག་གི་ཡོད། ག་འདྲ་ཞིག་ཡོད། ང་གྲོགས་མོ་གསུམ་ཡོད། གསུམ་ཡོད། ཁྱོད་ཚོ་མཉམ་བོད་སྐད་རྒྱག་གི་ཡོད། ག་རེ་རྒྱག་གི་ཡོད། ད་ལྟ་འདི་དབྱར་གསེང་འདི་ཁྱེད་རང་དབྱར་གསེང་ཐེངས་མ་དང་པོ་ར། རེད། རེད་མོ། གཞན་པ་ག་ལ་ཡོད་ལ། མཇུག་མ་དབྱར་གསེང་འགོ་ནས་འགྲོ་ཡིན་པས། འོ་ད་འགྲོ་ཡིན་པས། ཨ་ནི་གཞན་པ་ག་ལ་ཡོད་ལ། དེ་དག་དེ་གཅིག་པ་ར་དབྱར་གསེང་། དེ་རེད། མཇུག་མ་ཡང་དེ་རེད། ད་ལོ་ཨིན་འདྲ་བཟོ་འདུག་ད་དེ་ལ། སྐྱིད་ཐང་བཞིན་ད་ལོ་ཨིན་འདྲ་བཟོ་ཞིག་བཟོས་ཡ་མ། ཨ་ནི་ཁྱེད་ཚོས་འདི་དབྱར་གསེང་ལ་སྤུ་གུ་མང་ཆེ་གི་འདི་ད་བརྙན་ཐུང་ནང་ལ་ཡུ་ཊུབ་ནང་མཐོང་ས་ཨ་མ་ཡིན། སྤུ་གུ་མང་ཆེ་དགོང་དག་དེ་ཞོགས་ཀས་གྲང་མོ་འདུག་ལབ། ཁྱེད་རང་དགོང་དག་དེ་ལ་འཁྱག་སེ། འཁྱག་སེ། འཁྱག་སེ། ཆུ་རྒྱས་ནས་མ་རེད་དུས་ང་ཚོ་དར་སི་སྐོར་ར་རྒྱག་སེ། ཁ་ཅིག་ལ་ན་ཆུ་ཨོ་གྲང་མོ་ཡོད་རེད་འོ་འདི་ཡོད། རེད། ཨ་ནི། ཆེན་པོ་འདི་ན་འགྲོ་ན་10་མི་ཊར། ཆུང་ཆུང་འདི་ན་འགྲོ་ན་ཟེར། རེད། ཨ་ནི་ཨ་མ་ཉི་མ་གཅིག་ཁ་པར་བཏང་དུས་ཁྱོད་མགོ་ན་ཚ་བ་འབར་སོང་ལབ་ས། ཁ་ཅིག་ཆུ་རྒྱས་མང་དྲགས་ནས་རེད། མ་རེད། ཨ་ནི། མགོ་ན་ཚ་བ་འབར། ང་གྲོད་ཁོག་ན་ས། གྲོད་ཁོག་ན་དེ་ང་ཁ་ར་དེ་གྲོད་ཁོག་ལྟོགས་སོང་ར་འོ་འདི་གི། གྲོད་ཁོག་ལྟོགས་ཟེར། ཨ་ལེ་ཡ། གཞན་པ། སྐྱིད་པོ་བྱུང་ཟེར། གཞན་པ་ལ་ཡ་མེད། ཚང་མ་ལ་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ཡི་ཤ་མོ་ནས། ཤ་ཉི་ཉི་མ་ཤ་ལ་སོ། ཤ་ཉི་ཉི་མ་ཤ་ལ་སོ། ཨོ་བསྟན་འཛིན་ཉི་མ་མ། རེད་ལ་མ་རེད། ངའི་ ངའི་བླ་མ་རེད། ངའི་བླ་མ་དྲིན་ཆེན་བླ་མ་རེད། ངའི་བླ་མ། གཞས་གསར་པ་སྙིང་རྗེ་མོ་ཞིག་བསྟན་ལ། གཞས་འདི་ནས་ཤིང་ཟེར། ཨ་ལེ་ནི། ཨོ་ཚེ་པོ་ཏ་ལ་ཡིད་སྐྱེས་པ་ནས། ཤ་ཉི་ཟླ་བ་ཤ་ལ་སོ། ཤ་ཉི་ཟླ་བ་ཤ་ལ་སོ། ཨོ་དེ་ཚོ་ཟླ་བ་མ་རེད། དཔོན་པོ་རེད། མ་ཁ་ཟེར། ཁྱོད་གཞས་ཡག་པོ་དཔེ་བཏང་གི་འདུག་ཟེར་མོ་ཡིས། ཨ་ཅག་སྐྲ་རིང་པོ་དེ་གཞས་དཔེ་ཡག་པོ་བཏང་གི་འདུག་ཟེར། ཁྱེད་རང་བཏང་རྒྱུ་དེ་མོ་བཏང་བསྡད་ཤག་ར་མ། ད་ཤ་ད་འགྲོ། ད་སྤུ་གུ་ཚང་མ་ཕར་མར་འགྲོ་ས་ལོ། ད་ང་ཚོ་འགྲོ་བར་ད། ཨ་མ་དེ་ལ་གུར་དཔེ་མང་པོ་ཞིག་བསྟན་ལ་དོ། ཁྱེད་ཉལ་ཁང་དེ་བ་རེད་ཨ་མ། མ་རེད། མ་རེད། དེ་ལ་མི་ཆེན་པོ་དེ་ཚོ་ཉལ་གོ་རེད། སྤུ་གུ་ཆེན་པོ། སྤུ་གུ་རྒན་པ་དེ་ཚོ་རེད། ཨ་ཅག་ཅོ་ཅོ་དེ་ཚོ། དེ་ནི་མ་སྤུ་གུ་རྒན་པ་འདི་བསྡད་ཀྱི་འདུག་ད་ལྟ་ཡིན་ན་ཁོང་ཚོ་ནི། ཨ་མ་ཁོང་ཚོ་ཅ་ལག་ཚང་མ་བཞག་འདུག་ཐང་ཆུང་བ་འདི།